ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ཞུ་ཡ་ཡིན། ད་དེ་དེ་རིང་ཡུན་རིང་པོ་རྗེས་ལ་ང་དེ་པད་མ་མཚོ་མོ་ཐུག་ག་སླེབས་ཡིན་རོ། ཐུག་པའི་རྒྱུ་མཚན་རེད་བ་དེ་ག་རེ་ཆགས་འདུག་ན་ཁ་སང་ཉེ་ཆར་མོ་རྐང་པ་བརྡབས་སོང་ལབ་ནས་ངས་འདུག་ཟེར་ནས་གོ་སོང་རོ། ངས་ད་ལྟ་རྗེས་ང་དེ་པད་མ་མཚོ་མོ་རྩ་ལ་འདུག་སླེབས་བསྡད་ཡོད་རོ། ཨ་ནི་ཁ་སང་མོ་ག་ལ་བར་ད་ཁ་སང་ང་ཚོ་ཏཱ་ལའི་བླ་མ་ཀོ་ལེཇ་གི་འདི་སླེབས་རེད། ལྟད་མོ་སྟོན་མཁན་སླེབས་རེད། ང་རང་ཚོ་ཀོ་ལི་གྷལ་གཞིས་ཆགས་རོ། ཀོ་ལི་གྷལ་གཞིས་ཆགས་སླེབས་དུས་ག་ནས་མོ་དེ་ནས་ཨོ་ཊོ་ནང་ལ་རོགས་པ་ཡོད་པས། རོགས་མི་ག་ཚོད་ཡོད། ཁྱོད་གཅིག་པུ་རེད། མོ་དང་ཨ་མ་སྒྲོལ་དཀར་གཅིག་པུ་ཡོད་ཟེར་བ། དེ་ནས་གྲོང་སྡེ་བྲིས་ནས་བརྗིད་ནས་འདུག་ཟེར་ཡར་འགྲོ་དུས་ག་ནས་ཁ་སང་ཉེ་ཆར་ཤོར་ཀཊ་ཅིག་ལམ་ཁ་ཅིག་བཟོས་ཤག་ང་ཚོ་གིས། དེ་ནས་ཡར་ཨོ་ཊོ་ནང་ལ་ཡར་འགྲོ་དུས་ག་ནས་ཁོ་ཚོ་རིང་འདུག་བ། རིང་བྱས་ཨ་ནི་པད་མ་མཚོ་མོ་རྐང་པ་འདི་ལ་ནི་ཁ་སང་ཀོ་ལི་གྷལ་འགྲོ་རོ། ཀོ་ལི་གྷལ་འགྲོ་རེད། ག་པར་འགྲོ་རེད། ཅེག་ཨབ་བྱེད་ག་ཀོ་ལི་གྷལ་ལ། ཀོ་ལི་གྷལ་འགྲོ་རོ། ཀོ་ལི་གྷལ་འགྲོ་བྱས་ཨ་ནི་ག་རེ་ལབ་ཅིག་ལབ་དང་། ཨ་ནི་དང་པོ་དེ་ཀོ་ལི་གྷལ་ལ་འགྲོ་ནས་ཨ་ནི་སྨན་ཁང་ལ་སྟོན་པ། ཨ་ནི་དེ་ཀྲིག་ཆགས་བཞག་ལ་ས། ཨ་ནི་དེ་ཕ་གི་ཚིགས་ཐོ་དེ་ཡོད། ཨ་ནི་གློ་ཁོག་ཅིག་ཆག་འདུག་ལ། འོ་འདི་རུ་ན། ཨ་ནི་གལ་སྲིད་ཡག་པོ་མ་ཐར་ན་ཨ་ནི་ལྕགས་རུ་ཞིག་བསྒར་གི་ཡིན་ན་འོ་འདི། རྐང་པ་གི་ཚིགས་ཐོ་གི་འགྲམ་དེ་ལ་ནི་འདི་ཆག་ཤག་ལབ་ཀྱི་འདུག་ས། ཀྲེག་ཆག་རེད། ཆག་རེད། རེད་དོ། ཀྲེག་གཉིས་ཆག་འདུག་ཨ་ལེ་ལེ། གཅིག་རྐང་པ་སྟེང་ཁ་འོག་གི་དཀྱིལ་མ་དེ་ལ་གཅིག་ཆག་ཤག་རོ། གཅིག་ཨེལ་བོ་འགྲམ་ལ་གཅིག་ཆག་རོ། ཀྲེག་གཉིས་ཆག་ཤག་ས། བེད་ཁོར་ད་ཆག་མེད་རོ། ཀྲེག་ཆག་རོ། ཨ་ལེ་ལེ། ཨ་ལེ་ལེ། ཞག་མ་ལྔ་རྗེས་ལ་སྟོན་ག་ཤོག་ལབ་ཀྱི་འདུག་ས། སྒོ་ནས་མ་ཅེག་ཨབ་སྒོ་ནས་ཤོག་ལབ་ཀྱི་འདུག་ས། ཡང་ཅེག་ཨབ་འགྲོ་བྱས་སྒོ་ནས་སི་ཀེ་ནིང་བྱས་བྱས་ཡང་ལྟ་གི་རེད། ད་ལྟ་པར་རིས་རྒྱག་ནས་བཞག་ཡོད་རེད་བ། བླ་སི་རྒྱག་བཞག་ཡོད་རེད་བ། ཨ་ལེ་ལེ་ལེ། འདི་ཁ་སང་ད་ཉེ་ཆར་ཁོང་ཚོ་མར་སྟོན་ག་འགྲོ་ནས་བླ་སི་རྒྱག་ནས་བཞག་བཞག་རེད་བ། ད་འདི་ག་ཚོད་ད་ད་ལྟ་སྒོ་ནས་མར་ཧབ་ཏ་གཅིག་གི་རྗེས་ལ་མར་སྟོན་ག་ཤོག་ལབ་འདུག་བ། ད་མར་སྟོན་ག་འགྲོ་དུས་ག་ནས་ག་ཚོད་ཡག་པོ་སྦྱར་མེད་པ་འདྲ་བྱས་ན་ཨ་ནི་ལྕགས་བླུག་གི་ལབ་འདུག་ལ། ཌོག་ཊར་གིས་འདུག་ཁོང་ཚོ་ལ་འདུག་ལབ་ཡིན་ཟེར་ད། ད་ད་ལྟ་འདུག་ངེད་ཀྱི་ད་ད་ལྟ་པད་མ་མཚོ་མོ་རྐང་པ་དཔེ་མི་སྲིད་ན་བོ་འདུག་རོ། འགྲོ་ཡ་ལ་དཔེ་མི་སྲིད་དཀའ་ལས་ཡོད་གི་རོ། ཁ་སང་ངས་དང་པོ་འགྲོ་ཐུབ་རེད། ཨོ་ཊོ་ད་ཨོ་ཊོ་སྒོ་ཕྱི་ལོག་རེད། བེད་ཁོ་ར་ཨིན་ཏྲེ་སི་སྒོ་ཕྱི་ལོག་སོང་། སྒོ་ཕྱི་ལོག་ཨ་ནི་ཁོའི་རྐང་པ་ག་འདྲས་བ་ལ་ཤོར། ལྕགས་གཉིས་ཡོད་ར། ཨོ། ཨོ་ཊོ་ལྕགས་བ་ལ་ཤོར། ཨོ་ཊོ་གི་འདི་མར་རིང་བ་དང་ལྕགས་འདི་བ་ལ་ཤོར་སོང་། ཨ་ནི་ང་རང་སྐེམ་དགོས། ང་རང་སྐེམ་དགོས་ཕོ་ད་ཤེས། ཇུ་པ་ཇ་ཤོ་ཇུ་པ་ཇ་ཤོ་དང་ཨ་ནི་ང་རང་སྐེམ་དགོས་ཕོ་ད་དེ་འདྲ་ཏིས་ནི་རོགས་པ་རོགས་བྱེད་ས། འོ་འདི་ཏིས་ལ་ལང་ཐུབ་སོང་འོ་འདི། ཨ་ནི་པད་མ་དབྱངས་སྐྱིད་ཀྱི་ཇུ་པ་ཇ་ཤོ་པད་མ་དབྱངས་སྐྱིད་ཁྱོ་ག་དང་ཨ་ནི་ཇུ་པ་ཇ་ཇག་པན་དང་ཁོ་ཚོ་གི་རོགས་པ་རོགས་བྱེད་ས། ང་ཚོ་ཨ་རི་གི་ཕོ་ད་དེ་འདྲ་ཏིས་རོགས་པ་རོགས་བྱེད། འོ་འདི་གི་ཕན་ཐོགས་སོང་། སྨན་ཁང་ལ་ཁྲིད་སོང་ཡ། སྨན་ཁང་དང་ཨ་མ་སྒྲོལ་དཀར་གྱིས་ཁྲིད་སོང་། ཨ་མ་སྒྲོལ་དཀར་གྱིས་ཁྲིད་སོང་འདི། འཕྲོད་བསྟེན་སྨན་ཁང་ལ་ཁྲིད་ན་ནི་ག་ཅིག་འཕྲོད་བསྟེན་སྨན་ཁང་དང་ཨ་ནི་ཁབ་ཅིག་བརྒྱབ། ཁ་གློག་པར་ཅིག་བརྒྱབ། གློག་པར་བརྒྱབ། ཨ་ནི་གློག་པར་རུ་ཏིས་ཀྲིག་ཏུ་འཐེན་བཞག་ལ། ཨ་ནི་སང་ཉིན་དེ་ཨ་ནི་ཀོ་ལེ་ཀོ་ལེ་ཅེག་ཨབ་བྱས། ཨ་ནི་གློག་པར་གཉིས་ཆག་འདུག་ལ་སོང་འདི། འོ་འདུག་ལ། ཀྲིག་དང་དེ་སྲིང་མ་འདི་འོ་འདི་ཆག་བཞག་ནས། འོ་འདུག་ལ། ཨ་ནི་རུས་ཁོག་གཉིས་ཀྲེག་ཆག་ཡོད་ཟེར་ར། ཆག་བཞག་ལབ་ཀྱི་འདུག་ཟེར། ང་རང་ཚོ་འཕྲོད་བསྟེན་སྨན་ཁང་ལ་ཅེག་བྱས་ཁབ་བརྒྱབ། ཨ་ནི་དེ་སང་ཉིན་དེ་ལ་ཨ་ནི་མར་ཀོ་ལེ་གྷལ་སྨན་ཁང་ལ་འགྲོ་བྱས་སི་ཀེ་ནིང་བྱེད་རོ། སི་ཀེ་ནིང་བྱས་བྱས་ཨ་ནི་རུས་ཁོག་གཉིས་ཆག་བཞག་ལབ་ཀྱི་འདུག་ཟེར། ད་ད་ལྟ་འདྲ་བོ་བྱས་ན་མོ་རང་ལ་ད་དཀའ་ངལ་འཕྲད་བསྡད་ཤག་རོ། དཔེ་མི་སྲིད་དཀའ་ངལ་འཕྲད་བསྡད་ཤག་འགྲོ་ཡས་ཡིན་ན་རེད། ད་ནང་ཁ་ལག་བཟོ་ཡས་དང་ཆ་ཚང་དཀའ་ལས་འགྲོ་བྱས་བསྡད་ཤག་ཨོ་ཊོ་ཨ་ལོ་རྒྱག་ནས་ད་དཔེ་སྡུག་ཅག་རྐང་པ་དཔེ་མི་སྲིད་ན་བོ་བརྡབས་ཤག་འོ་ན་ཁོ་ར། ད་དེ་པར་ཊི་དེ་བླ་སི་རྒྱག་ཤག་རོ། ད་ད་སི་མིཊ་བླ་སི། སི་མིཊ་བླ་སི་རྒྱག་ཤག་རོ། ཧབ་ཏ་གཅིག་རྗེས་མར་སྒོ་ནས་ཤོག་ལབ་སོང་། ཨ་ལེ་ལེ་ལེ། ཡ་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 ཡ། ད་ཨ་ནི་པད་མ་མཚོ་མོ་ལ་ཏིས་ཅིག་རོགས་པ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན་རོ། དངུལ་གྱི་ཐོག་ལ། ད་ལྟ་མོ་ད་ལྟའི་སྒོ་ནས་ཅེག་ཨབ་བྱེད་ག་འགྲོ་གི་འདུག་ཅེག་ཨབ་བྱས་ནས་ཡང་སྒོ་ནས་སི་ཀེ་ནིང་བྱས་ནས་ཡང་རྐང་པ་ག་ཚོད་དྲག་མེད་པ་འདྲ་བྱས་ན་ཡང་སྒོ་ནས་བླ་སི་རྒྱག་གི་ཡོད། ད་ལྟ་ཌོག་ཊར་གྱིས་ལབ་ཡ་ན་ལྕགས་བཅུག་དགོས་འདྲ་བོ་དེ་འདྲས། འདི་འདྲ་བོ་ཅིག་ལབ་ཤག་ཁོང་ཚོ་ལ། ད་ནེག་སི་ད་ལྟ་ཧབ་ཏ་གཅིག་རྗེས་ལ་ཁོང་ད་ཞག་མ་གཉིས་གསུམ་རྗེས་ལ་ཁོང་ཚོ་མར་ཀོ་ལེ་གྷལ་སྒོ་ནས་ཅེག་ཨབ་འགྲོ་ཡ་རེད་ཤག་ཨ་ནི་ཁོང་ཚོས་པད་མ་མཚོ་མོ་ལ་དངུལ་གྱི་ཐོག་ལ་ཏིས་རོགས་པ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ། པད་མ་མཚོ་མོ་གཅིག་ལབ་ཡ་ཡོད་ཡ་གཅིག་ལབ་དང་། རོགས་པ་བྱེད་རོགས་གནང་དང་ཨ་ནི། སྐད་ཆ་ཞིག་ ཨ་ནི་ང་རང་ཡིན་དཔེ་མི་སྲིད་དགའ་བོ་བྱུང་། ད་ལྟ་བར་དུ་ང་ཨ་ཅེ་མེ་དང་ཕྱི་རོལ་གྱི་ཕྱི་རོལ་མི་ང་ཡ། དེ་རེད་དང་ཁོ་ཚོ་གིས་ང་ལ་གང་ཐང་ཐང་རོགས་པ་བྱེད་དགོས། ང་རང་དཔེ་མི་སྲིད་དགའ་བོ་བྱུང་སོང་། ཨ་ནི་ཨ་ཅག་གིས་ཁོ་ཚོ་ལབ་ནས་ང་ཨ་ཅག་ཁོང་ཚོ་མི་གིས་རོགས་པ་བྱེད་ཚོད་ཚང་མ་ང་རང་གིས་དཔེ་མི་སྲིད་དགའ་བོ་བྱུང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་གང་ཐང་ཐང་ཞིག་ང་ལ་རོགས་པ་བྱེད་རོགས་གནང་དང་། ང་རང་དཔེ་དཀའ་ངལ་རུ་ཨེ་འདྲ་རུ་ཡིན་ཁོ་དེ། ཨ་ནི་ང་རང་གིས་རོགས་པ་བྱས་པ་དང་ང་རང་དཔེ་མི་སྲིད་དགའ་བོ་བྱུང་སོང་། ཨ་ནི་ཞེ་དྲག་ལ། རྣམ་པ་ཚང་མ་ལ་ང་གཅིག་ཞུ་ཡས་ཡོད། ག་ལ་ན་ད་ཁ་སང་སྐྱེ་དམན་ཡང་ལྟད་མོ་ལྟ་འགྲོ་བྱས་ཨོ་ཊོ་ཨ་ལོ་རྒྱག་རྐང་པ་ཆག་སོང་། རྐང་པ་ཆག་སེ་ཀ་ལ་སེ་ཀ་ཁེལ་ཤག་རོ། སེ་ཀ་གཉིས་ཁེལ་ཤག་ད་སྨན་ཁང་ལ་བཏོན་དེ་སྨན་ཁང་ལ་བཏོན་ཡིན། འདི་ནི་སྨན་ཁང་ནི་བརླག་མ་ག་ནི་མ། ཀོ་ལེ་གལ་སྨན་ཁང་ལ་རྒྱུགས་ལ་ཟེར་རོ། ཀོ་ལེ་གལ་སྨན་ཁང་ལ་འགྲོ་ཡིན། ཅེག་བྱེད་ཡིན་པ། ཅེག་བྱེད་གློག་པར་བརྒྱབ་ཚང་མ་བྱེད་དུས་ཚང་མ་རུས་ཁོག་གཉིས་ཆག་ཤག་མ་ག་ལེ་དུས་རུས་ཁོག་གཉིས་སེ་ཀ་ཁེལ་འདུག་ལ་ཟེར་རོ། ཌོག་ཊར་གིས་ཧབ་ཏ་གཅིག་བྱས་ལ་བརྟག་དཔྱད་བྱེད་ག་སྒོ་ནས་ཤོག་འོ་ཟེར། པ་ལ་སི་ཊར་ག་ཟེར་རོ། པ་ལ་སི་ཊར་ལ་1800་འགྲོ། ལུག་འདི་ག་ལ་1800་རེད་ཟེར་རོ། ཡང་མ་ཁྱོན་བསྡོམས་བསྡོམས་ནས་4000 5000་ཙམ་འགྲོ། ག་རི་གླ་ཆ་དང་ཚང་མ་བྱས་5000་ཙམ་འགྲོ་སོང་། ཨ་ནི་དེ་འདྲ་ནེག་སི་ལ་ཡང་ཅེག་ཨབ་འགྲོ་དུས་ཚང་མ་ལ། གལ་སྲིད་སྦྱར་མེད་ན། ལྕགས་གར་དགོས་རེད་ལབ་ཀྱི་འདུག་ཌོག་ཊར་ཁོ་རང་ལ་ཡིན་ལྕགས་ག་རེ་ཡིན་ང་པེ་ཤ་མེད་ལབ་ཡིན། དེ་འདྲ་དེ་རྐང་པ་ཆག་སོང་ང་རང་གླ་ཆ་ཞིག་རག་སོང་། དེ་10,000 15་མ་ཟིན་གླ་ཆ་ཞིག་རག་སོང་། འོ་འདི་གིས་བསྐྱབས་སོང་དེ་འདྲ། འདི་ཤུགས་ལ་དེ་འདྲ་ལྕགས་གར་ལབ་ན་ང་ལ་བཏང་ཡ་དེ་འདྲ་འགྲོ་སོང་བཏང་ཡ་དེ་འདྲ་གལ་ཁུ་ཅིག་མེད། བླ་མ་བླ་མའི་སྐུ་ཅིག་ང་རོགས་པ་བྱེད་རོགས་བྱེད། ཨ་སྐྱེ་དམན་དེ་འདྲའི་ཞིག་དཀའ་ངལ་འཕྲད་སོང་། དེ་འདྲ་དེ་ང་རང་གླ་ཆ་དེ་གི་གླ་ཆ་ཞིག་ཏག་ཏག་རག་སོང་ར། གླ་ཆ་དེ་གི་ང་དེ་འགྲོ་སོང་བཏང་ཡ་རག་སོང་། དེ་མ་གཏོགས་ང་ལ་གལ་ཁུ་ཅིག་མེད་དེ་འདྲ། བླ་མ་བླ་མའི་སྐུ་ཅིག་གཟིགས་རོགས་བྱེད་ཐུབ་པ་རོགས་པ་བྱེད་རོགས་བྱེད་ད་སྐུ་ཅིག་ལགས་སོ། ད་ད་ལྟ་ཞུ་ཡས་ཅིག་ལ་ཁ་སང་སྔོན་མ་གི་བརྙན་ཐུང་ནང་ལ་པད་མ་མཚོ་མོ་ལགས་ནི་སོ་ཅིག་སྦྱིན་བདག་དོན་རོགས་ཅིག་ལ་ནི་ཁ་སང་བརྙན་ཐུང་ནང་ལ་ཐུགས་སྟོན་བྱས་ཡོད་ར། ད་ད་ལྟ་འདྲ་བོ་ཅིག་ན་ནི་སོ་གི་སྦྱིན་བདག་ལ་ནི་ད་འདི་འདུག་ར། རི་གོན་རི་གོན་ལ་ཟེར་ཞིག་འདུག་ར། འོ་འདི་གི་སྦྱིན་བདག་འདི་གི་མིང་ལ་བསྟན་འཛིན་དཔལ་ལྡན་རེད་ཤག་བསྟན་འཛིན་དཔལ་ལྡན་ནང་མི་གི། བསྟན་འཛིན་དཔལ་ལྡན་ནང་མི་གི་ར་ཁྱོད་རང་ལ་སྒོར་མོ་4000་ཅིག་བསྐུར་སོང་། སོ་ཟེར་བྱེད་དུ་ལོ། ཨ་ནི་ད་འདོད་མ་འོངས་པ་དཀའ་ངལ་འཕྲད་ན་འདུག་ཟེར་ནས་མུ་མཐུད་ནས་རོགས་པ་བྱེད་དགོས་ལབ་ནས་འདུག་ལབ་སོང་དེ་ལ་ལོ། ཁྱེད་རང་གི་སོ་བཟོས་བྱེད་དུ་སྒོར་མོ་4000་ཅིག་བསྐུར་སོང་། ངས་འོ་དེ་རྩིས་རྒྱག་པ་ར། 4000་དེ་བྱས། ཨ་ནི་ཁ་སང་ད་ལྟ་ཉེ་ཆར་སྦེལ་ཀོ་པི། འདི་ངའི་བརྙན་ཐུང་ནང་ལ་ངེད་ཀྱི་ཏིས་ཞིག་ལབ་ཡོད་ར། ང་རང་ཚོ་གྲོང་སྡེ་གི་བརྙན་ཐུང་ནང་ལ། སྦེལ་ཀོ་པི་ནི་ཀེམ། ཀེམ་གཉིས་པ། ཁོ་རང་གི་མཚན་ལ་རྣམ་རྒྱལ་ལབ་ཀྱི་འདུག་ར། ཀེམ་གཉིས་པ་རེད་ཤག་སྦེལ་ཀོ་པི་ཨ་རི་ནས་རེད་ཤག་ར། སྒོར་མོ་4500་ཅིག་ང་ལ་འདུག་སྤྲད་སོང་ར། 4000་དེ་ཨ་ནི་ངེད་ཀྱི་གྲོང་སྡེ་གི་ལམ་ཁ་ལ་འདུག་སེ་བཏང་ཡིན་ར། ཁོ་རང་གི་འགྲོ་སོང་ག་པར་བཏང་ན་ཨ་ནི་ཁྱོད་རང་ག་པར་བཏང་བ་འདུག་དེ་ལྟ་རུ་བྱེད་ལབ་སོང་ར། ཨ་ནི་དེའི་རྗེས་ལ་ཨ་ནི་སྒོར་མོ་500་ཅིག་འདུག་ལྷག་བསྡད་འདུག་ར། 500་དེ་ང་ད་ལྟ་པད་མ་མཚོ་མོ་ལག་པ་སྤྲད་ཡིན་ལབ་ནས་ཞུ་ཡ་ཡིན། བསྟན་འཛིན་རྣམ་རྒྱལ་ཁ་ཅིག་ངས་ད་ལྟ་སྒོར་མོ་4500་ཅིག་ངས་འདུག་སྤྲད་བ་ལོ། ད་ལྟ་འདི་བསྟན་འཛིན་དཔལ་ལྡན་ལགས་དེ་ཨ་ནི་རོགས་པ་བྱེད་དགོས་ལབ་སོང་། མུ་མཐུད་ནས་རོགས་པ་བྱེད་དགོས་ལབ་སོང་ཁྱེད་རང་ལོ། འོ་འདི། 1000། 2000། 3000། 4000། སྒོར་མོ་4000་དེ་འདི་རེད་རོ། བསྟན་འཛིན་དཔལ་ལྡན་ནང་མི་གི་ལོ། ཨ་འདི་ཡ། སྒོར་མོ་500་དེ་འདི་རེད་ལོ། སྦེལ་ཀོ་པི་ཀེམ་གཉིས་པ་རྣམ་རྒྱལ་ལགས་ཀྱི་ལོ། ད་ལྟ་ཁོང་ཚོ་འདི་བརྙན་ཐུང་འདི་ལྟ་བ་འདྲ་བྱས་ན་ད་ལྟའི་ཁོང་ཚོ་གི་རོགས་པ་བྱེད་ཀྱི་རེད་ལོ། སྨན་ཁང་ཨོ་དེ་བ་ལ་སྨན་ཁང་ལ་འགྲོ་ཡ་ཡིན། ང་པེ་ཤ་སོ་དེ་ག་ག་འགྲོ་ཡ་ཡིན། ད་ལྟ་ཏི་སོ་དེ་ག་རེ་རེད་བཞག་ཞུ་རོགས། དང་པོ་རྐང་པ་དེ་དྲག་བཅུག་ལོ། རྐང་པ་དེ་ད་ལྟ་ཞག་མ་10 15་ཅིག་ལྟ་ད། དྲག་གི་རེད་བ། ཨ་ནི་དྲག་ན་ཨ་ནི་སོ་ག་རེ་རྒྱུ་ལོ། མ་ག་ལ་ཅེག་ཨབ་ཅིག་འདུག་རོ། རེད་འོང་། ཅེག་ཨབ་ནང་ལ་ཌོག་ཊར་གི་རོ། ད་ཌོག་ཊར་གི་ཅེག་ཨབ་དེ་ལ་ཅེག་ཨབ་འགྲོ་ཡ་ཡིན་རོ། ཉི་མ་གཉིས་གསུམ་རྗེས་ལ་ང་རང་གུང་སེང་ཞུས་ནས་འགྲོ་ཡ་ཡིན། གུང་སེང་ག་དུས་འགྲོ་ཡ་ཡིན། ཨ་ནི་ཅེག་ཨབ་འགྲོ་དུས་ལྕགས་ག་རེ་ལབ་ན་ཨ་ནི་ཁོ་ཌོག་ཊར་ལ་ང་མ་ག་རེ་ལབ་ཡིན། གལ་ཆེ་མེད་ལ་གཤག་བཅོས་བཏང་ལབ་ན་ང་གཤག་བཅོས་བཏང་ཡ་དེ་ནི་མེད། ད་ལྟ་བེད་ཁོ་ར་ཆགས་མི་འདུག་ཨ། ང་རང་གི་བསམ་ཚུལ་ག་ཚོད་ལབ་དགོས། ཀི་རེག་ཆགས་ཤིག་ལབ་ཀྱི་འདུག་ཨ། ཀི་རེག་ཆགས་ན་རོ་དྲང་པོ་བྱས་ན་འདི་བ་ལ་སི་གར་འདི་བྱས་རོ། ཨ་ནི་ཁོ་ཚོ་གི་ཞག་མ་ཚེ་འདྲ་བོ་སྤྲད་ཀྱི་རེད། འདི་ནང་ལ་རོ་ཁྱོད་ཚོ་སི་ཀེ་ནིང་འགོ་ནས་འགོ་ནས་བྱེད་ག་འགྲོ་གི་རོ། ཀི་རེག་སྡུག་ཅག་ཆགས་མེད་ལྟར་ཞག་མ་5་རྗེས་ལ་ཤོག་ལབ་ན་རོ། ངེད་ཀྱི་ལབ་ན་རོ། གལ་སྲིད་སེ་ག་དེ་འདྲ་ཁྱེར་ན་ཀམ་སེ་ཀམ་ཞག་མ་15་རྗེས་ལ་ཅེག་ཨབ་བྱེད་ག་ཤོག་ལབ་ཀྱི་རེད། བ་ལ་སི་གར་བྱས་ན་ཁོ་ཇོིན་ཆགས་འདུག་ཆགས་མི་འདུག་ལྟ་གི་རོ། སེ་ག་དེ་ཡ་ཇོིན་ཆགས་འདུག་ཆགས་མི་འདུག་ལྟ་གི་རོ། ཞག་མ་15་རྗེས་ལ་ཤོག་ལབ་ད་ཁོ་རོ། ཡིན་ན་བི་ད་ཧབ་ཏ་གཅིག་རྗེས་ལ་ཤོག་ལབ་དོ། ཧབ་ཏ་གཅིག་རྗེས་ལ་གཅིག་རྒྱུག་བྱས་མ་ག་ཅེག་ཨབ་བྱེད་ད་ག་ལབ་ཀྱི་འདུག་ལྟ་ད། ལོ། ཅེག་ཨབ་བྱེད་མ་ག་ལ་ག་རེ་ལབ་ཀྱི་འདུག་ལྟ། ད་འོ་ནི་ཕྱིན་ན་ལྕགས་བཅུག་དགོས་ད་ཡོད་མ་རེད། དྲང་པོ་ལབ་ན། འདི་ནེམ་རེད་ད། ལྕགས་ཀྱི་ནེམ་རེད་མ། འོ་འདི་ནེམ་རེད། འདི་ཨོ་ཊོ་གི་ལྕགས་འདི་གི་མ་ནེམ་རེད། ཨོ་ཊོ་ཨ་ལོ་རྒྱག་ར་བ། འོ་འདི་ལྕགས་འདི་གི་མ་ནེམ་རེད། དྲག་རེད་དྲག་རེད། སེམས་ཁྲལ་མ་བྱེད། དྲག་རེད། ད་ལྟ་ག་ཡེ་ག་ཡེ་ཀུ་ཅི་མེད། ང་དེ་འདྲའི་གཤག་བཅོས་བཏང་མོ་ལ་དེ་ལྕགས་བླུགས་ཡོད་ན་ཅི་ན་ང་དེ་འདྲའི་འགྲོ་སོང་བཏང་ཡིན་གྱི་པེ་ཤ་མེད་ཁུ་ཅི་ང་ཌོག་ཊར་ང་དེ་འདྲ་ཡོང་གི་མ་རེད་ལབ་ཡིན་པ། ད་ཁྱོད་རང་མ་ཡོང་ན་ཁྱོད་རང་བསམ་བློ་བཏང་བ་རེད། ཁྱོད་རང་བྱེད་དགོས་བྱེད་ཀྱི་རེད་ཟེར། ཌོག་ཊར་གྱིས་ང་ལ་དེ་རིང་མི་ལབ་ཟེར་འདྲི། ཡིན་ན་སྐྱེ་དམན་འདི་རྐང་པ་ཡིན་འདྲ་བཞག་ཡིན་པས་ཟེར། ད་དེ་འདྲའི་ལབ་ན་ཡང་ཅིག་སེམས་པ་ནི་སེམས་པ་ཅིག་ན་གི་འདུག་ཡ། ཨམ་ཌ་རོ་ལི་གི་འདུག་ཡ། ད་ཉི་མ་ལྔ་རྗེས་ལ་ཤོག་ལབ་ཟེར་ལ་ཉི་མ་ལྔ་སྨན་སྤྲད་མ་སོང་། ཉི་མ་ལྔ་སྨན་སྤྲད། ཉི་མ་ལྔ་སྨན་རྫོགས་སོང་། རྫོགས་སོང་ན་ཡང་དེ་འདྲ་མོ་ལབ་ཀྱི་འདུག་དགོང་དག་ནས་ཡང་དེ་དུས་ཟུག་རྒྱག་གི་འདུག་ཟུག་རྒྱག་ནས་སྨན་རག་མི་འདུག་སྨན་རྫོགས་སོང་། སྨན་དེ་རག་མི་རེད། སྨན་རྫོགས་ཤོག་གུ་གོ་ཡ་གཡུག་ཟེར། ཡ། ཤོག་གུ་དེ་མི་འདུག་ཤོག་གུ་ན་གཡུག་ན་བས་དེ་སྨན་གྱི་འདི་མེད། པགས་པ་དེ། པགས་པ་དེ། པགས་པ་དེ་མི་འདུག་ཨ་ལས། སི་ཀེ་ནིང་བྱེད་རྒྱུ་འདི་ནང་ལ་ཡོད་མ་རེད། སི་ཀེ་ནིང་བྱེད་རྒྱུ་པོ་ར་ཡོད། འོ་ན་ཡོད་མ་རེད། ཨོ་ཨོ་ཡོད། ཤོག་གུ་ནང་ལ་བེད་སྤྱོད་ཡོད་དོ་ཁོ་རེད། ཡང་མེད་ན་རོ། ཨོ་ཤོག་གུ་ནང་བྲིས་ན་རོ། ཨ་ནི་ང་རང་འཕྲོད་བསྟེན་སྨན་ཁང་ལ་ལྟ་ད་འདོད་མི་འདུག་ལྟ་ད། འཕྲོད་བསྟེན་སྨན་ཁང་ལ་མེད་ན་ཨ་ནི་ཨོ་ཊོ་པ་ལ་ལྟ། ལོ། ཨ་ནི་ལྟ་ད། ཨ་ནི་ཟུག་གི་དགོང་དག་ཟུག་རྒྱག་གི་འདུག་འོ་དེ་ནི་ཟུག་དྲག་འགྲོ་རེད། ཨོ། བེར་ད་དེ་ད་ལྟ་ཁྱོད་བླ་སི་རྒྱག་ཤ་ཡོད་རོ། ཨ་ནི་མ་ཞིག་ད་མི་འདུག་མ་ཞིག་འགྲོ་དེ་ན་ཡང་ཅིག་ཟེར། ནོར་བུ་དེ་གང་ཟེར་ད། དེ་ཕི་རིཇ་གང་ལ་ཕི་རིཇ་གང་ལ། བླ་སི་རྒྱག་ཤ་ར་བེར་ད་ཅིག་ཨ་ལེ་ལེ་ལེ། ཨ་ནི་ཨོ་ཊོ་ཨ་ལོ་རྒྱག་ན་ག་ཅིག་ཁྱོད་ངུ་ཡིན། ཏོག་ཙམ་པའི་ཏོག་ཙམ། ལ་ཁོ་ར་མ་ཁོའི་རྔམ་སྐྲག་ཤི་མ་ཤི་ཉོས་ཨ་མ་ཁོ་ཚོ་མ་ང་ཤི་རེད་བསམ་སོང་། སྐད་མི་དེ་དང་། འོ་དེ། ལོག་པ་དེ། ལོག་པ་དེ། ཁ་སང་སི་ཀེ་ནིང་དེ་ཨེགས་རེ་རྒྱག་རྒྱུ་དེ། ཨེགས་རེ་རྒྱག་རྒྱུ་དེ་རེད་དེ། གཏོང་མ་ཁོང་ཚོ་གློག་དང་ལྟ་ནས་ཁོང་ཚོ་ལྟ་ཡ་རེད། ང་ཚོ། ད་འདི་ང་སྨན་ཁང་འདི་ལ་བིལ་སྤྲད་རྒྱུ་ན་ཨིན་ཤུ་རེན་སི་ཡོད་མ་རེད་བ། ཨིན་ཤུ་རེན་སི་མེད་ན་བིལ་ལས་རག་མ་སོང་། སྨན་ཁང་རེད་པ། བིལ་སྤྲད་ཀྱི་འདུག་ད་ཉི་མ་ཉི་མ་རེད་བ། ད་2000་ག་ཚོད་རེད། 2000་ག་ཚོད་རེད་ཅིག་ལབ་ན་མོ་སྤུ་གུ་སྐྱེ་དུས་ཚང་མ་ལ་ར་ཨིན་ཤུ་རེན་སི་ཅིག་ཡོད་རེད། ད་དེ་དུས་ང་ལ་སྙིང་རྗེ་སྟོང་ཕྲག་ག་ཚོད་རེད། འགྲོ་ཡ་ད་སྟོང་ཕྲག་60 70་འགྲོ། རག་ཡ་ལ་སྟོང་ཕྲག་30་མ་གཏོགས་རག་མ་སོང་། སྟོང་ཕྲག་25 30་ཞིག་རག་གི་འདུག་འོ་འདི་འདི་རག་སོང་ར། འདི་གོ་འདི་གོ་ར་ན་དཔེ་དཔེ་ཡག་པོ་ར། འདི་ར། ཕ་འདི་གམ་ཇ་མ་བྱེད་ཡོད་མ་ར་སོ་སོ་ཡིན། 4000 5000་ཇ་མ་བྱེད་ཡོད། ཇ་མ་བྱེད་ཡོད་ར། འདི་ང་རང་འདི་འདི་བྱེད་ཀྱི་ཡོད་རེད། ང་རང་ཡང་བྱེད་ཀྱི་ཡོད་རེད། ཞུ་ར་ཚར། དཔེ་ཡག་པོ་ར། འདི་ཡང་སྙིང་རྗེ་ང་རང་ག་ལ་ན་བུ་ལོན་ཡོད་རེད་པ། ནོར་བུ་ཚེ་རིང་ར་སྟོང་ཕྲག་50་བུ་ལོན་ཡོད་རེད། ཨ་ལེ། བུ་ལོན་ཡོད་རེད། འོ་འདི་ནི་ཕྱིན། ཨེ་ཅེ་བྱེད་ཀྱི་བྱེད་ཀྱི་རོ། ཨ་ནི་པེ་ཤ་ཡ་སྤྲད་ཡིན་པ། ནོར་བུ་ཚེ་རིང་བུ་ལོན་འདི་ཚོ་སྤྲད་འོ་རོ་ཡ། སྤྲད་ཚར། ཨ་ནི་ཚང་མ་སྤྲད་ཚར་ཡིན། ཚང་མ་བུ་ལོན་པོ་ར་འཇལ་ཚར་ཡིན། ཨ་ནི་འདི་ཁ་སང་བིལ་འདི་ཚོ་སྤྲད་མ་སོང་ལབ་མ་རེད། ཨོ་བིལ་འདི་ཚོ་ཡིན་ལ་ཡིན། བིལ་འདི་ཚོ་སྤྲད་མ་སོང་། བིལ་འདི་ཚོ་འགྲིག་མི་འདུག་གློག་པར་རྒྱག་རྒྱུ་དང་འདི་པ་ལ་སི་ཊར་རྒྱག་རྒྱུ་དང་བིལ་རང་འགྲིག་མི་འདུག་ཅེ། ཨ་ལེ། སྨན་ཁང་ཡང་འདུག་བིལ་འགྲིག་མི་འདུག་ང་ལ་འོ་ནི་ཡ་ཁ་ནི་ཁ་སང་ང་ཚོ་ཉི་མ་གཞུང་སྨན་ཁང་ཅོ་KSCD ལས་ཅོ། འདི་གི་ཚུ་ཆུ་ཤོལ་གཅིག་འདུག་རུ་ཀོ་སི་པེ་ཤ་ལི་སི་པུ་ར་གར་གི་འདུག་ཨོར་ཐོ། ཨོར་ཐོ། ཨོར་ཐོ་ཨོར་ཐོ་ཨོ་གཅིག་ལབ་ཀྱི་འདུག་ཨོ་ནི། ཨོར་ཐོ་སྨན་ཁང་རེད། འོ་དེ་ར་མ། རུ་ཀོ་ཁོ་རང་ཅིག་རེད། ཨོ་རུ་ཀོ་ཁོ་རང་ཡོད་རེད་ཟེར། འོ་དེ་འདྲའི་ཁོ་རང་སྨན་ཁང་རེད། ཨོ་དེ་ན་ཟེར་ལ་ངས་དྲིས་པ་ཡ། གློག་པར་ག་ཅིག་པེ་ཤ་ར་ག་ཚོད་རེད་ལབ་ལབ་ཀྱི་འདུག་ར། གློག་པར་རྒྱག་ན་450་ལབ་འདུག་ར། པེ་ཤ་ཁིས་ལབ་འདུག་ཨོ་འདི་པ་ལ་སི་ཊར་རྒྱག་ར་1800་ལབ་འདུག་ར། པེ་ཤ་ཁིས་ལབ་འདུག་བིལ་འགྲིག་མི་འདུག་ཅེ། བིལ་ཅེ་རེད་མི་འདུག་བིལ་སྤྲད་མ་སོང་། ཨ་ངོ་ནས་བ་པོ་ཉི་མ་ལྔ་ཚོ་ལ་ཤོག་ལ་ས། ཨོ་ཉི་མ་ལྔ་རྗེས་ལ་ཡང་ཡང་སྐྱར་ཁོང་ཚོ་ལ་ས། ཉི་མ་ལྔ་མེད་རེད་ས། ཉི་མ་ལྔ་རྗེས་ལ་ཤོག་ལ་ས། ད་ཡང་མེད་ན་རོ་བིལ་འདི་ཞག་མ་ལྔ་རྗེས་ལ་ཤོག་ལ་དོ། འོ་དེ་དུས་ཁྱོད་ཚོ་བིལ་བཟོས་ནས་སྤྲད་ཐོག་བིལ་སྤྲད་ལ་སྤྲད་ལ་འགྲིག་ཡོད། སྤྲད་ཐོག་གོ་རེད། ཕལ་ཆེར་སྤྲད་ཐོག་གོ་རེད། སྐད་ཆ་འདི་ཨོར་ཐོ་དང་ང་ཚོ་འཕྲོད་བསྟེན་སྨན་ཁང་འབྲེལ་བ་ཡོད་རེད། འབྲེལ་བ་ཡོད་ས་མ་རེད། འབྲེལ་བ་མེད་རོ། KTS འབྲེལ་བ་ཡོད་རོ། KTS འབྲེལ་བ་ཡོད་རེད། ཨོར་ཐོ་དང་འབྲེལ་བ་མེད་རེད། ཡིན་ནའི་ད་ལྟ་ཁོང་ཚོ་གི་ KTS རོ། KTS འགྲོ་ན་ཡང་འདི་པ་ལ་སི་ཊར་ཡོད་མ་རེད་དོ། ཡོད་མ་རེད། ཨོ་འདི་ཡོད་མ་རེད། པ་ལ་སི་ཊར་ཡོད་མ་རེད་ཟེར། སི་ཀེ་ནིང་གཅིག་པོ་བྱེད་ཀྱི་གློག་པར་འགྲོ་རྒྱུ། རྐང་པ་དང་ལག་པ་ཆག་རུས་ཁོག་ཆག་ཕྱིན་ན་རོ་ཨོར་ཐོ་སྨན་ཁང་ཁོ་རང་ལ་འགྲོ་ཡ་རེད། ཨོ་མི་ཚང་མ་དེ་མ་གཞན་དག་ཡ་གཅིག་མ་རེད། ཡ་གཅིག་མ་རེད། རེད་འོ་དེ་རེད། ཨ་འདི་སི་ལིབ་བསྡད་འདུག་དེ་སྨན་འདི་གང་བྲིས་ཤག་ཟུག་གཅོད་སྨན། འོ་ད་འདི་ཡིན། འོ་ཟུག་གཅོད་སྨན་ལབ་ན་ཡང་རུས་ཁོག་སྦྱར་གྱི་འདུག་ཅིག་ལབ་ཡོད། ད་འདི་འདི་ཟུག་གཅོད་སྨན་རེད་དེ། ཟུག་གཅོད་སྨན་ད་འདི་འཕྲོད་བསྟེན་སྨན་ཁང་ལ་སྡོད་ད་དང་པོ། འཕྲོད་བསྟེན་སྨན་ཁང་ལ་མེད་ན་ཨ་ནི་ཨོ་རི་པ་ལ་ལྟ། ལོ། འཕྲོད་བསྟེན་སྨན་ཁང་ཡོད་ན་འཕྲོད་བསྟེན་སྨན་ཁང་ནས་ཉོས། གཅིག་པ་གཅིག་རྐྱང་ཡོད་ན་ལོ། འོ་དེ་སྨན་འདི་གང་ལ་ཤུ་གུ་འདི་གང་ལ་བྲིས་ཤིག་དེ། འོ་དེ་ཡག་པོ་ཉར། ཉི་མ་ལྔ་ཙམ་བར་སྨན་རུ་ཞོགས་པ་སྨན་ཟ་དགོང་དག་སྨན་ཅིག་ཟ་དགོས་རོ། ཨེ་འདྲས་འདི་མི་འདི་ཡོད། ད་ཉི་མ་ལྔ་རྫོགས་རོ། པཱ་ལགས་དགོང་དག་ཉལ་ཏེ་པཱ་ལགས་བསྡད་ན་ཡོད་འདུག་བསྡད་ན་ཡོད་འདུག་བར་བར་ལབ་མོ། སྨན་འདི་ནི་ང་སྨན་ཧ་གོ་མ་སོང་ཅེ། སྨན་ཉི་མ་ལྔ་ཞིག་སྤྲད་ཟེར་བ་འདི་རྫོགས། ད་བྱས་བྱས་མི་ད་འདི་ངའི་ཟུག་གཅོད་སྨན་ཅིག་ཡོད་དེ་ནི་མིན། ང་ཚོ་གཞུང་གི་སྨན་ཁང་ནས་ཉོས་ཡིན་པ་འོ་འདི་སྤྲད་བཞག་གི་ཡོད། ཨ་ལེ་ལེ། ཟུར་ཆ་མེད་ཅིག་ཅིག་ཟ་བོར། འོ་དེ་མགོ་ཀིག་བཏང་གི་ཉི་མ་ག་ལ་ན་ན་ཟེར་གི་རོ། ཉི་མ་གཅིག་ལ་གཉིས་གཉིས་ཟ་ན་འགྲིག་གོ། གཉིས་ལྷག་མ་ཟ་ཨ་ས། འགྲིག་གོ་ར། མི་ཆེན་པོ་ར་མི་ཆུང་ཆུང་མ་ར། ཟུར་ཆ་མེད་གོ། ཟུར་ཆ་མེད་ཟེར། འོ་འདི་འགྲིག་ཡོད། ཡ་ཡ་ཡ་འོ་འདི་ཆི། ལོ། ད་སྟོན་ཀ་རྒྱུ། ད་ང་དེ་ཡང་དེ་ཉི་མ་ལྔ་རྗེས་དེ་བ་ཚོ་ད་པ་སངས་ནང་ལས་ཀ་འགྲོ་བ་ལ་སྤེན་པ་ཉིན་མོ་དེ་ཆུ་ཊི་རེད་བ། སྤེན་པ་ཉིན་མོ་དེ། ཨ་ལེ་ལེ། སྤེན་པ་ཉིན་མོ་རེད། ཀོ་ལེ་གལ་ཆུ་ཊི། རེད། ག་རི་ལ་འགྲོ་གོ་རོ་ཡང་། རེད་རེད། ག་རི་ལ་སྨན་ཁང་སྟོན་ཨ་འདི་གཤག་བཅོས་ཡོད་འདྲ་བྱེད་དགོས་དང་ལ་ནི་སྐུ་མཁྱེན་དགོངས་དག་ལ་ཡ་ཡ་ད་ཁ་ཅིག་མ་རེད། ད་འོ་ནི་ཕྱིན་ན་ད་ང་རང་གི་བསམ་ཚུལ་རོ་ཡ་སེ་ག་ཁེ་ན་གཤག་བཅོས་དམིགས་བསལ་བྱེད་དགོས་མེད་རེད། པ་ལ་སི་ཊར་རྒྱག་ན་དྲག་འགྲོ། ཞག་མ་ཟླ་བ་1་ནང་ལོགས་དྲག་འགྲོ། ཞག་མ་15་ཟླ་བ་1་ནང་ལོགས་རོ། འཇོན་ཆ་འགྲོ། པ་ལ་སི་ཊར་ཡག་པོ་དམ་པོ་རྒྱག་ན། ཆག་ཡོད་ན་ད་ཅག་མ་བཅུག་རང་བཅུག་འགྲོ་ཆ་བོ། ཨིན་འདྲ་འདྲ་བོ། སེ་ག་ཁེ་ཆེ་འདྲ་བོ་རེད་ད། ཉི་མ་ལྔ་དྲུག་ཅིག་ནས་མར་ཤོག་ལ་ཟེར་བ། ཨ་ནི་ངས་གློག་པར་རྒྱག་ཡ་ད་དེ་འདྲ་ཡོང་གི་རེད་ལེ། འདི་ཁོ་རང་ང་ལ་རྒྱག་ཡ་ཡོད་རེད་ཟེར་ཡ། རྒྱག་རྒྱག་དེ་རྒྱག། འདི་ཁོ་རང་ང་ལ་རྒྱག་ཡ་ཡོད་རེད་ཟེར། སྦྱར་མ་སྦྱར་པོར་ཧ་གོ་རེད། རེད་རེད། སི་ཀེན་བྱེད་ཀྱི་རེད། རེད་རེད། བྱེད་ཀྱི་བྱེད་ཀྱི། འོ་འདི་སི་ཀེན་བྱེད་ཀྱི་རེད། འདི་འདི་སྦྱར་མེད་ན་ར་སྦྱར་མེད་ན་ཨ་ནི་ཁོ་རང་པ་ལ་སི་ཊར་ག་ནས་ཆོ་མེད་ཟེར། ལེ། པ་ལ་སི་ཊར་ག་ནས་སྦྱར་གི་མ་རེད་འགྲོ་ལེ། ཨ་ལེ་ལེ། འོ་ནི་ཡིན་ན་ཧ་ཤི་འོ་འདི་ལེ། ཨ་ལེ་ལེ་ལེ། ཡ་ཡ་ཡ། ང་ལ་རུ་ཁོ་ཁོ་ཚོ་ཡང་སིས་ཊམ་དོ་ཅིག་ཡང་ཡ། ཨ་པོ་ཨ་ཁོ་ཚོ་ལྕགས་ཀྱི་ཡ་ཤུགས་ཀྱང་ལས་བྱ་རེད་ལབ་ཀྱི་འདུག་ལས་ལས་འདུག་ད་ལྟ་ད་མ་ནེག་སི་འགྲོ་ནི་ག་རེ་ལབ་ཀྱི་འདུག་ད་ད་ང་ནེག་སི་ཡོང་གི་རེད་བ། ཨ་ནི་ཡང་སྐད་ཆ་ཡོང་གི་རེད་ལོ། ཡ་ཡ་ཨ་ནི་ངེད་ཀྱི་སབ་སི་ཀེ་རའི་བར་བརྙན་ཐུང་གཟིགས་མཁན་ཚང་མ་རེད་བ། ཨ་ནི་ད་ལྟ་དཔེ་གནས་སྟངས་སྐྱོ་བོ་གང་ཆགས་བསྡད་ཤག་རེད་བ། རྐང་པ་དེ་སེ་ག་གཉིས་གཉིས་ལ་ཁེལ་ཤག་རེད་གོ། རེད་བ། ད་ལྟ་བྷའི་གི་ཆ་ཚང་ཞིག་འདུག་འགྲེལ་བཤད་རྒྱག་སོང་། ཨ་ནི་དངུལ་གྱི་ཐོག་ལ་ཏིས་རྒྱབ་སྐྱོར་གནང་རོགས་གནང་ཟེར་ལབ་ནས་འབོད་སྐུལ་ཞུ་གི་ཡོད། རྣམ་པ་ལྷན་རྒྱས་ཚང་མ་ལ། རེད་བ། ཁྱེད་རང་ཅིག་ལབ་ཡོད་པས། ལབ་ཡ། ད་དེ་འདྲ་དེ་བྱེད་རྒྱུ་དེ་སྙིང་རྗེ། ད་ང་ར་དེ་ལས་ཀ་བྱེད་ནི་གླ་ཆ་དེ་གླ་ཆ་ར་གླ་ཆ་དེ་ནི་ཕྱེད་ཀ་ནི་ལྷག་པོ་ར་བཟོ་ཚར། ཕྱེད་ཀ་ལྷག་ནི་ནང་གི་དེ་འགྲོ་སོང་བཏང་བ་ར་དེ་ནི་པོ་ར་བཟོ་ཚར། ད་བྱས་མི་འདུག་ར་དཀའ་ལས་དཔེ་འདུག་ར་འོང་དེ་གི་ད་ཡར་མར་འགྲོ་དགོས་དེ་བསམ་བློ་བཏང་བསྡད་དེ་ཡོད་ང་དེ་འོང་དེ། ཡང་ཅིག་ག་རི་གླ་ཆ་སྤྲད་དགོས་ར་ག་རེ་ནི་ཅིག་སྤྲད་དགོས་ར། འོང་དེ་སྤྲད་མེད་ར་འོང་དེ་བསམ་བློ་བཏང་བསྡད་ཡོད། རོགས་པ་བྱེད་མཁན་ཚང་མ་ལ་རོགས་པ་བྱེད་མཁན་ཡོད་ན་སྐུ་མཁྱེན་རོགས་པ་བྱེད་རོགས་བྱེད་ད། ཐུགས་རྗེ་གནང་། རོགས་པ་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་། རོགས་པ་གང་ཡང་ཡོད་བྱེད་རོགས་བྱེད་ད། སྐྱེ་དམན་ཏིས་དྲག་བྱུང་ན་ང་ཡ་ཏིས་ལས་ཀ་གང་ཡིན་ན་སེམས་པ་སྐྱིད་པོ་རེད་ཞུ། དེ་ད་ཡ་ཡ་ཊེན་ཤན་འདུག་མ་ཡ་ཊེན་ཤན་འདུག་ཡ་ཡ་ལ་ནི་པཱ་ལགས་ཨ་མ་ལགས་ལ་དཀའ་ངལ་འདུག་དེ་ལ་ནི་སྐྱེ་དམན་རྐང་པ་ཆག་དེ་རུ་དགོང་དག་སྤུ་གུ་ཅིག་ལེན་ག་འགྲོ་དགོས་རེད། དཔེ་དཀའ་ལས་འདུག་ཡོད། རྔམ་སྐྲག་དེ་འདྲ་སྐྱེས་འདི་རེད་ཀྱང་། རྐང་པ་ག་ལེ་ག་ལེ་མ་ཚོད། རྐང་པ་དེ་བཀྱག་འོང་ཤུགས་རྒྱག་གི་མེད་ཐུབ་པས། ཅི་མ་རང་འོང་དུ་འགྲོ་རེད། དེ་ལྗིད་ཁོག་ནི་ཞེ་དྲག་མེད་རེད་རོ། རེད་རེད། ད་དེ་སྨན་ཁང་ནས་ཨེ་རེད་པ། ཨ་ལེ། སྨན་ཁང་ནས་ཨེ་རེད། ཅི་ག་དུས་ཉལ་སོང་ན་རྗེས་ལ་ལོག་ཤོག་ཨ་ལ་སོ། ཨ་ནི་ཁ་སང་འཁྲུངས་སྐར་ཉིན་མོ་དེ་ལ་ད་ང་ཁ་སང་པད་མ་མཚོ་མོ་གཞས་སྦྱང་དགོས་རེད་ལ་སོ། ང་པད་མ་མཚོ་མོ་ཡ་ཡོད་ཚོད་ཡིན་ད་ངས་ཁྱོད། གཞས་སྦྱང་ཁ་ནོ་ག་ང་ཡུ་ཊུབ་བཟོས་ཡོད་བ། སྦྱང་ཡིན་པ། སྦྱང་ཡིན་པ། ཡིན་འོ་རེད་སྦྱང་ཡིན་ར་ནི་སྦྱང་ཡིན་ཐ་བས་ད་འོ་ང་ལ་ཐ་བས་ར་མེད་ད་མོ། འཁྲུངས་སྐར་ཉིན་མོ་དེ་འཛམ་གླིང་སྐྱིད་ས་ཉིན་མོ་དེ་རེད། རེད་བ། སང་ཉིན་འཛམ་གླིང་སྐྱིད་ས། འཁྲུངས་སྐར་གཉིས་ཀ་ལ་གཞས་སྦྱང་རེད་བ། ཨོ་རེད། ཨ་ནི། ང་ལ་ངོ་ཚ་སེམས་པ་ཡོད་ཕང་། སྟབས་བྱས་ཨ་ནི་དེ་གཞས་འཁྲབ་ཡ་ར་མེད་སྙིང་རྗེ། རླུང་རྟ་ཆག་ཡིན་ད། གཞས་ང་པད་མ་མཚོ་མོ་རང་ཡ་ཡི་ཚོད་ཡིན་ད། ང་གཞས་ཁག་པོ་ཡོད་ད། ཨེ་ཡུ་རུ་ཤི་མ་ཞིག་ཡ་ཡོད་བ་ཨེ་ཕི་ལེ་ཤ་ཁ་ཅིག་ཡུ་ཊུབ་ནང་བླུགས་ཡོད། འདུག་འདུག་ཨོ་དཔེ་ཡག་པོ་བླུགས་འདུག་དཔེ་བླུགས་འདུག་གཞས་ད་ཡོད་གོ་ཡོད་ད་ཡ། རླུང་རྟ་ལ་ཆག་ད་ཡོད་གི་ད། ཁ་མེད་ད་ཁ་མེད་ནེག་སི་ཡར་འཁྲབ་ཤོག་ད་ལོའི་རྐང་པ་ཡག་པོ་དྲག་ན་ནེག་སི་ལོ་འཁྲབ་པ་རེད་ར། རེད་ཨོ། རྐང་པ་དེ་ཡག་པོ་དྲག་ན་འགྲིག་གོ། ང་འདི་གཞས་ད་ཡོད་གོ་ཡོད། གཞས་ད་དེ་ད། ནེག་སི་ཡར་འཁྲབ་ཆོག་གང་མེད་རྐང་པ་ཡག་པོ་དྲག་ན། རེད། རེད་རྐང་པ་དྲག་ཡི་རེད། རྐང་པ་དྲག་ཡི་རེད། ད་འཁྲུངས་སྐར་ལ་ལོ་རྟག་པར་སླེབས་དགོས། ཨོ། ལོ་རེ་རྩ་བ་རེ་ཡོད་ར། ཨ་ནི་རྗེས་ལ་རྐང་པ་དྲག་ན་ཕུཊ་བོལ་རེ་རྩ་བ་བཏང་འོང་། རྩ་ལ་རོ་ཐང་ཐིང་། ཐང་ཐིང་རྩ་ཡོད་རོ། ཐང་ཐིང་རྩ་ཡོད་རོ། ཨོ། ཆུ་བོའི་ཨོ་པན་ཇིམ་ལ་འགྲོ་ཇིམ་རྩེ་དགོང་དག་ཕུཊ་བོལ་རྩེ། མ་རེད། དེ་ང་རང་གི་མི་དེ་ལ་ང་རང་གི་ཨེ་ཌྲེ་སི་མི་དེ། སྐོར་ར་རྒྱག་སླེབས་སོང་ཇིམ་ནང་ཡོད་ནས་སྐོར་ར་རྒྱག་སླེབས་སོང་བ་ཇིམ་སླེབས་སོང་། ད་ངས་ཁ་ཆེ་སླེབས་སོང་ང་རང་གི་བ། ཨ་ཡ་དེ་ཇ་པན་གི་ཨ་ཅག་མིང་ག་རེ། རྒྱལ་པོ་རྙིང་པ། རྒྱལ་པོ་རྙིང་པ་གི། ཨ་ཅག་དཔའ་མོ། ཨ་ཅག་དཔའ་མོ་གི་སྙིང་རྗེ་ང་ལ་སྙིང་རྗེ་རོགས་པ་བྱུང་ད་ང་རང་ཡང་དཔེ་མི་སྲིད་དགའ་པོ་བྱུང་སོང་ཡ། ཨ་ནི་ཨ་ཅག་ཟླ་བ་གི་སྙིང་རྗེ་ཚང་མ་ང་ལ་བསླབ་བྱ་རོགས་བྱ། ཨ་ཅག་དཔའ་མོ་གི་བསླབ་བྱ་བརྒྱབ། ཨ་ནི་མ་འགྲོ་ཁྱེད་རང་རྐང་པ་ནད་པ་དང་ལེན། སྙིང་རྗེ་ཚང་མ་བྱ་གྲོང་རྡལ་རྒྱ་ཆེ་མི་ཚང་མ་ང་རང་གི་ཡག་པོ་རོགས་ཡོད་བྱེད། ཨ་ཅག་པད་མ་དང་ཁོ་ཚོ་པུ་ར་གི་ང་ལ་ཡག་པོ་བྱེད་རོགས་ཨེ་རེད་ཀྱི། ཨ་ཅག་པད་མ་དང་ཨ་ཅག་དཔའ་མོ་དང་ཁོ་ཚོ་པུ་ར་གི་ཡོད་ཀྱི་ད་དུང་ཡོད་དང་། ང་རང་དཔེ་མི་སྲིད་དགའ་པོ་བྱུང་སོང་ནས། ང་རང་གི་ཕ་མ་ཡིན་ཕ་མ་དང་གཅིག་ནས་ང་རང་གི་བསླབ་བྱ་ཡག་པོ་ཡོད་དེ། ང་རང་ཡང་དཔེ་མི་སྲིད་དགའ་པོ་ཡིན། ཨ་ནི་ཨ་ཅག་ང་ཚོ་ཁྱིམ་མཚེས་ཀྱི་ཨ་ཅག་ཡང་གི་དང་ཁོ་ཚོ་པུ་ར་གི་ང་ལབ་ཅག་ཡག་པོ་འགྲོ་བྱེད། འདི་འདྲའི་རྐང་པ་ཨེ་འདྲ་མ་འགྲོ་ཨ་དེ་རྐང་པ་འདི་འདྲའི་རྐང་པ་ཐོག་ནས་མ་འགྲོ་ཨ་འགྲོ་ནི་མ་ཏག་ཁོ་འོང་ད་དེ། ཨ་ནི་ང་རྐང་པ་ཐོག་ནས་མ་འགྲོ་ན་ཁ་ལག་ག་འདྲ་ལ་ཧེ་མེ་འོང་ལ་དེ་ཡོད་ཡ་མ་འདི། རེད་ད་ཉིན་རྒྱུན་རྐང་མོ་རྐང་པ་ཆག་ཡོང་དུས་བྱས་ཙང་ང་དཀའ་ངལ་ང་ད་ཉིན་རྒྱུན་ཁ་ལག་ཉིན་རྒྱུན་མོ་ད་རིང་མི་རྐང་པ་ན་ཡོད་ནས་ཁ་ལག་བཟོ་དགོས་རེད་ད་ཉིན་རྒྱུན་འདི་གང་བཙན། ང་རང་ཡིན་ན་ད་ཉི་མ་ཉི་མ་དང་པོ་དང་པོ་རྐང་པ་ཆག་འདུག་ཞག་མ་གསུམ་ལ་ཤུ་གཅིན་པ་དང་པང་ཁ་ལ་བཀྱག་ནས་འཁྱེར་འགྲོ། པང་ཁ་བཀྱག་འཁྱེར་འགྲོ། པང་ཁ་བཀྱག་ནས་འཁྱེར་འགྲོ། རྐང་པ་བཟོ་བའི་ཧོར་མེད་རོ། པང་ཁ་ལ་བཀྱག་དུས་ཁྱིམ་མཚེས་དུ་ཁྱིམ་མཚེས་གཉིས་ཀྱང་ཧང་ལ་བ་ཡི་སྐྱེ་དམན་ལ་དེ་འཆམ་པོ་བྱེད་ཀྱི་འདུག་ལ་སོང་། བ་ཡི་སྐྱེ་དམན་དེ་འཆམ་པོ་བྱེད་ཀྱི་འདུག་ལ། འོ་ཡི་ཁྱིམ་མཚེས་ཨ་ཁུ་དེ། ཨ་ཁུ་པང་ཁ་གཅིན་པ་རྒྱག་འགྲོ་གཅིན་པ་བཏང་འགྲོ་ན་པང་ཁ་ལ་འགྲོ་ཚང་ཚང་ནང་ལ་པང་ཁ་ལ་བཀྱག་འགྲོ་ད། ང་ཚོ་ཁྱིམ་མཚེས་ཨ་ཁུ་དེ་ཉིན་གཅིག་ང་ནང་ལ་སྒུག་བསྡད་དེ་ཞེ་ཉིན་གཅིག་ང་ལ་སེམས་ཁྲལ་གྱི་རོ། སེམས་ཁྲལ་གྱི་པད་མ་ག་འདྲས་འགྲོ་ནས་ཞུ་གི་ཡར་ལངས་པ་ལ་ང་ལྟོ་རང་མ་ལ་ཁྱོད་ག་འདྲས་འགྲོ་ཁྱོད་ག་འདྲས་འགྲོ་ཟེར་ལབ་ཅིག་ཏུ་ནི་ང་རང་ཡི་སེམས་པ་སྐྱིད་པོ་མི་འདུག་རོ་ཆེ་ཏུ། ང་རང་སྤིན་ཀ་ལྷག་ཏུ་ང་ཚོ་ཁྱིམ་མཚེས་དང་ཁྱིམ་མཚེས་དང་ང་རང་གི་གྲོང་སྡེ་མི་དཔེ་ལོག་རེད་དཔེ་ལོག་རེད་ཡག་པོ་འདུག་ང་རང་གི་གྲོང་སྡེ་ཚང་མ་ང་ལ་དགའ་བོ་ཞིག་ཏུ་ཉིན་དེ་ང་དེ་སྔ་དེ་ཡང་དགའ་བོ་བྱུང་ང་རང་གི་དཔེ་མི་དེ་དགའ་བོ་བྱུང་སོང་ང་རང་དེ་ད་ནི་དེ་དང་མ་དགའ་བོ་ཞིག་ད་མགྱོགས་པོ་རྐང་པ་དྲག་རོགས་བྱེད་ད་ལ་ད། སྨོན་ལམ་རྒྱབ་མགྱོགས་པོ་རྐང་པ་དྲག་རོགས་བྱེད་ད་ལ། རྐང་པ་དྲག་དྲག་ན་ང་རང་ཡི་དེ་སྐྱོ་རེད་ད། རྐང་པ་དྲག་ཡི་དྲག་ཡི། ཨ་ཅེ་མེ་ད་ཅི་ད་ལ་ལས་དེ་མང་པོ་གནང་ན་གནང་། ཤེས་ཏེ་ཤེས་ཏེ་མང་པོ་གནང་ན་ཅི་ད་ཁོ་ཅི་ཚང་མ་ལ་གང་གང་ས་ཕྱིན། ཡ་ཡ། ཨ་ནི། མོ་རང་གི་གནས་སྟངས་དེ་མོ་རང་ཆ་ཚང་ཅིག་དེ་བའི་ད་པད་མ་མཚོ་མོ་རང་གི་བརྙན་ཐུང་ནང་དུ་བཤད་ཟེར་བ། ཨ་ནི་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ལ་ཞུ་ཡིན། དཀའ་ངལ་དཔེ་མི་སྲིད་འཕྲད་བསྡད་ཤག་ཨ་ནི་ད་རིང་གི་ཨ་ནི་ད་ལ་ཡེ་བས་ཤི་ད། ཨ་ནི་ང་རང་གི་ཁང་ཁང་ང་རང་གི་བསམ་བློ་ང་རང་གི་བསམ་བློ་ཡོད་སྟངས་ལ་གོ་ན་མ་ཉན་རོགས་ནས་ཡར་ལངས་དུས་ང་རང་ཕྱོགས་ལ་ང་རང་ཚོ་དཀའ་ངལ་འཕྲད་ན་འཕྲད་ན་མ་འཕྲད་ན་ང་རང་བསམ་བློ་ང་རང་གི་ཐོག་ང་རང་ཁྱོ་ག་ལག་པ་ལ་པི་ཤ་ས་ང་རང་གི་སྐྱོ་བ་ཤེས་མི་འདུག་ཁྱོ་ག་ལག་པ་ཕྱི་དྲོ་ཁོ་ཡར་ནང་སླེབས་དང་ལག་པ་གཅིག་བྱེད་དུས་པ་ང་མ་བྱེད་ན་ནི་ནི་བྱེད་བྱེད་དུས་ང་རང་གི་སེམས་པ་སྐྱོ་མི་འདུག་ཆེ་འགྲོ་ཡ། ང་མི་འདུག་ང་རང་ལས་ཀ་ཅིག་ཐབས་ཤེས་མེད་ཐབས་ཤེས་ད་ཕྱི་དྲོ་བ་བྱེད་ཡོད་ར་ཕྱི་དྲོ་ང་རང་གི་འོ་ཙམ་ང་རང་སློབ་སྦྱོང་མེད། བུ་ལ་དཀའ་ངལ་མ་འཕྲད་ཤོག་ང་རང་ཁྱོ་ག་ལ་དཀའ་ངལ་མ་འཕྲད་ཤོག་ལ་ལབ་བསྡད་ཡོད། ང་རང་ད་ག་ག་རེ་ཐོན་ནས་ང་རང་གི་ཤེས་ངེས་ཐོན་ནས་ང་རང་ལ་འོ་དེ་བུ་ལ་ང་རང་ཁྱོ་ག་ལ་དཀའ་ངལ་མ་འཕྲད་ཤོག་ག་དུས་འོ་དེ་རེད། ནི་མ་ནི་ཐ་ནི་ཐ་ནི་ང་རང་ཁྱོ་ག་དང་བུ་ལ་ཡག་པོ་ཆགས་ཤོག་ལ་མི་ལ་བསྡད་བསྡད་ཡོད་འོ་ནི། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ངེད་ཀྱི་བི་བོ་ཚང་མ་ལ་འབོད་སྐུལ་རང་ཡིན། ཁོ་རང་ཉིད་ཏིས་རྒྱབ་སྐྱོར་གནང་རོགས་གནང་དངུལ་གྱི་ཐོག་ལ། ད་རིང་གི་བརྙན་ཐུང་འདི་འདི་ག་རང་མཚམས་བཞག་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། རྒྱ་ཤོག་ཚང་མ་ལ་ང་རང་གི་ཀེམ་རྒྱ་ཤོག་མི་ལ་རང་དོན་དེ་ཨེབ་རྒྱ་ཤོག་ཚང་མ་ང་ལ་རོགས་པ་ཆོག་དང་ང་ལ་དཔེ་མི་སྲིད་ཁག་པོ་བྱུང་སོང་། ཐུགས་རྗེ་གནང་ཚང་མ་ལ། ཚང་མ་ལ་སྐྱིད་པོ་ཡོང་བ་ཞུ་སྨོན་ལམ་ཡོད་ཚང་མ་ལ། དཔེ་མི་སྲིད་ཁག་པོ་ཡོད། ཨ་ཅག་དང་ཅོ་ཅོ་ཚང་མ་ཡག་པོ་ཡོད། དོན་དེ་ཁོ་ཚོ་ར་མོ་ཚོ་ཚང་མ་ཡག་པོ་ཡོང་ཡོད། ང་རང་དཔེ་མི་སྲིད་ཁག་པོ་ཡོད། ང་རང་གི་ཨེབ་ལ་སླེབས་པ་དང་ང་རྒྱ་ཤོག་མི་ཚང་མ་ང་སྣང་བ་ཡོད་འགྲོ་གི་འདུག་ང་ཚང་མ་ཡག་པོ་ཡོད། ཚང་མ་ལ་ཡག་པོ་ཡོད། འོ་ན་ཚང་མ་ང་རང་དཔེ་མི་སྲིད་ཁག་པོ་ཡོད། ང་ལ་དགའ་བོ་བྱེད་སྙིང་རྗེ་ཚང་མ་རྒྱ་ཤོག་ཚང་མ་ཡིན། དཔེ་མི་སྲིད་དགའ་བོ་བྱུང་སོང་ང་རང་ནི། ཡ། རྒན་གོག་དང་ཚང་མ་ཡིན། དེ་ཟེར། ཡ། དེ་དེ་གོ།